कहो ना प्यार है। 我知道。 कहो ना प्यार है, कहो ना प्यार है। कहो ना प्यार है। ག་ཅིག་ཨ། ང་ད་ཆུང་པོ་ཅིག་མེད། ང་སྐད་ལ་ཁ་གི་འདུག Becoming a nun. མོ་བཀྲ་ཤིས་བདེ་ལེགས། ཁྱེད་ཚོ་རྟག་པར་ལབ་ཀྱི་ཡོད། ལབ་ཀྱི་ཡོད་ལབ་ན་མི་ཁ་ཤས་ཤིག་ཡོད་ཁ་མི་སྣ་ལེགས་འདུག་ག་དུས་ཡིན་ནའི་འདི། ང་གཉིས་ཀྱི་ཅིག་ལོག་ཚང་མ་འདིར་ཞིག་ལ་ཁ་རེ། ཡང་མིན་ནའི་འདི་ནིའུ་སི་ནང་སོང་ཁོ་མ་ཞུ་ཤ་ལ་ཡ་ཞུ། ཡང་མིན་ན་སེམས་པ་སྐྱོ། ཨེ་འདྲ་རྐྱང་རྐྱང་རེད་ཤ་ལ་ཟེར་ར། ཨ་ནི་འུ་ཆུ་ནི་མི་འདི་ད་རེས་ཡོད་ང་ཚོ་གཉིས་ཡ་ཚེ་འཕེལ་རང་གཉིས་ར། ཞེ་རྫུན་མ་ཅིག་ཁྲ་འདྲ་ཁྱོད་ཚང་མ་ལ་འདི་འདི་བཞིན་ག་རེ་བྱེད། Entertainment. ཨ་ནི་ག་འདྲས་བྱུང་སླ་ད། ཨ་ནི་ཞེ་འཁྲབ་ད་ཤིང་མེད་རྫུན་མ་རོ་ཞེ་ཁྲམ་ཏེ་ར་ཚང་མ་ལ་ག་འདྲས་བྱུང་ཡ་བྱུང་ཏེ། ཨ་ནི་ད་ད་ནང་བློག་ན་ག་ད་རིང་བློག་འདི་ག་རེ་ལོག་བས། ཚང་མ་ཨེན་ཌིང་དག་ད་ལོ། ངའི་ཚེ་འཕེལ་གྱི་ལི་སི་པེ་ཤལ་ཁྱོད་རང་ཚོ་ཆེད་དུ་བཟོས་རེད་ད། ག་ཅི་པགས་པ་ནི་རྗེས་ང་འགྲོ་ངེས་ཡོད་མ་རེད། འོ་འདི་སྐོར་ལ་རེད་ར། ཨ་ནི་གྲོགས་པོ་ན་སྤུ་གུ་མ་ཆོད་རྒྱུ་དང་ཨ་འདྲ་ཡོད་མ་རེད། ད་སྨན་ཁང་ནང་ལ་ད་ཚེ་འཕེལ་ཁྲུམ་ཤི་ད། ར་སྨན་ཁང་འགྲོ་ཨེ་ནི་ཆེད་དུ་ཡོད། ཁ་ལོ་ད་སྤུ་གུ་ཆགས་ཀྱི་རེད་ལབ། ཨ་ནི་ཡང་དུས་ཚོད་འགོར་ཨེ་འདྲ་རོ་བྱུག་ད། འོ་དེ་ག་ཤ་པགས་པ་འགྲོ་ཐུབ་ན་ཡག་པོ་ཡོད་རེད་ལས། ད་ངས་ད་གིན་བརྙན་ཐུང་ནང་ངས་རྡོ་ཞིག་བཏོན་སོང་། འོ་དེ་ད་རྡོ་དེ་ཁྱེར་ནས་ཡང་སྐོར་ར་རྒྱབ་ཐུབ་ན་ཡག་པོ་ཡོད་རེད་ལས། ག་ལ་ད་ལྟ་བར་དུ་མང་པོ་སློང་ཡོད་རེད་ར། མང་པོ་ལ་རག་ཡོད་རེད། མང་པོ་ལ་གནང་ཡོད་རེད་ར། འོ་དེ་ག་ཤ་པགས་པ་ཐོག་ག་ཤ་པགས་པ་ལ་འགྲོ་ནས་ཡོད། འོ་འདི་གི་ནི་ཚང་མ་ལ་འོ་དེ་ལབ་ཀྱི་ཡོད། འདི་སྐད་ཡ་མི་སྐྱོ་ད་བིལ་ཀུལ་ཨེ་འདྲ་མ་རེད་ད། ད་སྨན་ཁང་འགྲོ་ཨེ་འདྲ་བྱས་ན་ཧ་གོ་དོ། སེམས་མ་སན་བུ་སློང་ན་བུ་སྐྱེ་རེད། སྐད་ཡོད་ན་རེད། སྐད་མེད་རེད། ཁ་ཤས་བུ་སྐྱེ་ཡོད་ཤ་ཤ་བུ་རྐྱང་རྐྱང་སྐྱེ་ཡང་བུ་མོ་སྐྱེ་མེད་འགྲོ་ཡང་བུ་མོ་རྐྱང་རྐྱང་སྐྱེ་བུ་སྐྱེ་མེད་ག་རེ་བུ་མ་སྐྱེ་འགྲོ་ཡོད་ར། འོ་དེ་འོ་དེ་འདྲ་ཅིག་བྱས་ཨ་ནི། སྐད་ཡོད་ན་རེད། སྐད་མེད་ན་རེད་རོ། སྐད་མི་འདུག་ལབ་ས་ན་པི་ཡོད་ད་འདོད་སློང་ན། ཚིག་འབྲུ་ལ་ན་འུ་རེ་འགྱུར་བ། གལ་སྲིད་བུ་སྐད་མི་འདུག་ལབ་ནི་པི་ཡོད་ཕ་ནས་ཌོག་ཊར་གན་དེ་ལབ་ཨེ་འདྲ་བྱས་ནས་ཨ་ནི་དེ་ག་ཤ་པགས་པ་ལ་ཕེབས་ནས་ཡོད་ཐེངས་མ་གཅིག་སློང་ན། ཁྱེད་རང་ཚོ་མིག་ལྟ་ད། པགས་ཀ་རང་ཚོ་ལ་གནང་གི་རེད་རོ། སེམས་པ་གཏིང་ནས་ཡར་འགྲོ་མཇལ་ཁ་ཞུ། སེམས་པ་གཏིང་ནས་པུ་ར་བྱེད། གནང་གི་རེད། ཏག་ཏག་འོར་ད་ལྟ་བར་དུ་གནང་བཞག་ཡོད་རེད། ཨེ་ནི་མ་རེད་ད་ང་ཚོ་རྫུན་མ་ལབ་རྒྱུ་མ་རེད། འདི་དངོས་གནས་རེད་ད། ཡིན་ན་ཡང་སོ་སོ་སྨན་ཁང་གང་ཞིག་ཡོད་སྨན་ཁང་སོ་སོ་སྨན་ཁང་གང་ཞིག་ཅེག་ཨབ་འགྲོ་ཕྱིན་ན་སྨན་ཁང་ནང་ནས་པྲོབ་ལེམ་ཆེ་མེད་ནི་མི་འདི་མ་ཤེས་ཀྱི་ཡོད་མ་རེད། འོ་འདི་ལ་ཕན་ཐོགས་འོར་ད། ཡང་སོ་སོ་ནང་ལོགས་པྲོབ་ལེམ་ཡོད་རྒྱུ་ཡིན་ན། པྲོབ་ལེམ་ནང་ལོགས་ཡོད་རྒྱུ་ཡིན་ན་ཨ་ནི་ཡང་འདི་ཡོད་མ་རེད་ཁྱད་ཡོད་མ་རེད། འོ་འདི་ཆེག་མ་རེད། ཚང་མ་ལྟ་དེ་ཁོའི་ཚང་མ་སྟོན་ཡོད་ག་འདྲི་ག་འདྲི་མ་ཚང་མ་སྟོན་གི་རེད། ཏིས་ཌིས་ཊརབ་བྱས་ས་ལ་ལ་ཁྱི་པུ་ར་ཁྱི་ཡོད་ར་རྩེད་མོ་རྩེ་ག་འོ་དེ་གི་རེད། དེ་ད་དེ་དེ་ཁོང་ཚོ་ཁྱི་ཁྱི་ད་དེ་འོ་དེ་ཌིས་ཊརབ་བྱས་ཌིས་ཊརབ་ཏིས། ཨན་ཁྱི་ཁྱི་ལས་རང་ཁྱི་མ་ཁྱི་ཞིམ་པ་ལས་རང་འོ་ཞིག་སྐར་ཆ་སྲ། ཨ་ནི་ཐ་ར་ལ་ཡི་ར་དེ་ར་ད་བི་ཌིའོ་ཁྱི་ཨེན་ཌིང་དག་ད་ལོ་ཚང་མ་སྟོན་ཚེ་འཕེལ་ག་རེ་ཨན་ལང་ག་ག་ཤ་པགས་པ་ལང་ག་ག་འདྲས་ཡོད་བ་ད་ཚང་མ་སྟོན་གོ་ལོ། ཚེ་འཕེལ་གྱི་ལ་སྲ་ལང་ག་ཡག་པོ་འདུག་ལིག་འདུག་ལ་སྲ་ཨན་ཁྱི་ཚང་མ་ད་དེ་ལོ། བོད་པ་ནི་ཞེ་ག་ལེ་ངེས་རེད་ར། འོ་ནི། འོ་འདི་འདི་ཚེ་འཕེལ་ལེ། གནས་ཇ་གནས་ཇ་ག་ཡིན་ངེས་ཟེར་བ། ལེ་ག་འདྲས་བྱུང་སླ་ལོ། ཁ་པར་བཏང་རོགས་བྱེད་ལ་ཞོ། ཨོ་བར་ཨེག་ཊིང་བྱེད་འགྲོ་ལེ་དང་ཨོ་བར་ཨེག་ཊིང་བྱེད་མེད་ད། ང་ཁྱེད་ཚོ་ཚང་མ་ལ་དེ་ཁ་ལོར་ད་ལོ་བ་ཞིག་ཤིན་སྟོན་ལམ་དེན་སི་ཊར་ཊིང་ལོ་དེ་སྟོན་བི་ཌིའོ་ཨེན་ཌིང་དག་ཏོག་ཀུ་ཅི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 ། མོ་ཊ་དགོས་ན་ཁ་པར་བཏང་རོགས་བྱེད་རོ། ས་ཆ་ག་པར་འགྲོ་དགོས་ཡོད་ན་ག་ཡ་མ་རེད། ང་ཡོད་རེད་རོ། ཨ་ནི་ཡ་ད་ལྟ་ལང་ཀ་ལང་ཀ་དང་པུ་ར་གཙང་མ་གཙང་རྐྱང་འདུག་མཇལ་ཁ་དང་པུ་ར་རག་གི་རེད། ཨ་ནི་བརྙན་ཐུང་བཏང་མཁན་གསར་པ་ཡིན་ན་སབ་སི་ཀ་རབ་ཡིན་གཅིག་མིན་གནང་རོགས་གནང་། རྙིང་པ་ཡིན་ན་ལའིཀ་ཤེར་ཀོ་མེན་ཊི་ཡིན་གཅིག་མིན་གཅིག་གནང་རོགས་གནང་ལེ་རོ། Welcome back ལེ་ཞོ་ཚང་མ་ལ་ཡོ། ཚང་མ་ལྕགས་པོ་གནང་རོགས་གནང་ཚང་མ། ཚང་མ་ལ་ཝེལ་ཀམ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་སྐུ་གཟུགས་བདེ་པོ་ཡིན་གྱི་རེད། ཚང་མ་ལྕགས་པོ་གནང་ཡོད་ཀྱི་རེད་རོ། Long time no see. ཚང་མ་ལ་དགོངས་དག་ཞུ་ཡ་ཡིན། དཀྱིལ་མ་ལ་བརྙན་ཐུང་བཟོས་ཐུབ་མ་སོང་། ཏིས་ལས་ཀ་མང་པོ་འགྲོ་ཐོན་ནི་ཡོད། Personal reason, that's why བརྙན་ཐུང་བཟོས་ཐུབ་མ་སོང་། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་དགོངས་དག་ཞུ་གི་ཡོད་ར། འོ་དེ་ལ། དེ་རིང་བརྙན་ཐུང་འདི་ག་རེ་ཡིན་ལབ་ན་ནི་ད་ལྟ་ང་ཀ་ལཱ་སླེབས་བསྡད་ཡོད། ད་ལོ་གསར་པ་གི་ད་ཐེངས་དང་པོ། ག་ཤ་པགས་པ་དང་ག་ཤ་ཕག་མོ་ཨ་ནི་མཇལ་ཁ། ཨ་ནི་ཡར་མི་ཁྱེར་ནས་ཡར་འགྲོ་ཡ་ཡིན་རོ། ཨ་ནི་ལམ་ཁ་ག་འདྲས་འདུག་ཨ་ནི་པུ་ར་ག་འདྲས་འདུག་ཅིག་ལྟ་ནས་ཨ་ནི་རང་ཚོ་ལ་ཨ་ནི་འགྲེལ་བཤད་ཞིག་རྒྱག་དགོས་ལོ། ཨ་ནི་ཏིང་ངེ་ཏིང་ངེ་ཆུ་ཁོང་ཚོ་མི་གསུམ་ཡོད་ས། ད་འོ་དེ་ཁོང་ཚོ་སྒུག་བསྡད་ཡོད་ད། ཀ་ལཱ་སླེབས་ཡིན་པ། འོ་དེ་རུམ་དེ་སླེབས་ཡིན་ཁོང་ཚོ་བ་དེ། ང་རང་ཚོ་བོད་པ་ག་ཚོ་རུམ་ཅིག་ཡོད་དེ། འོ་དེ་སླེབས་ཡིན་པ། འོ་དེ། ཁོང་ཚོ་ཚ་ཡི་རོ། ཨ་ནི་དེ་ནས་ཡར་འགྲོ་རེད། ཨ་ནི་ལམ་ཁ་ལ་གི་ལམ་ཁ་ལ་ད་དམིགས་བསལ་རོ་སྟོན་ཡ་དེ་འདྲ་ཡོད་མ་རེད། ད་ལམ་ཁ་ཡག་པོ་འདུག་མི་འདུག་འོ་དེ་དེ་བརྙན་ཐུང་ནང་ངས་འགྲེལ་བཤད་རྒྱག་འོ་ར། སྒང་ལ་གནས་སྟངས་ག་འདྲ་རེད་ཤག་མར་ཤག་འོ་དེ་ཅིག་འགྲེལ་བཤད་རྒྱག་དགོས་ར། ད་སྒྲོལ་མ་རང་བྱུང་དེ་ཕལ་ཆེར་ཕལ་ཆེར་བཏང་གི་མི་འདུག་འགྲོ་ཤག་ཁ་ཆེ་ན་ན་གངས་རི་སྒང་འགྲོ་ཨ་ནི་ཕལ་ཆེར་ཕལ་ཆེར་གངས་འདི་གི་ཡོད་ལམ་ཁ་བན་རེད་ཤག་ཨ་ནི་འགྲོ་ཤག་སོང་། འགྲོ་ཐུབ་ན་འགྲོ་ཡ་ར། འགྲོ་མ་ཐུབ་ན་ཨ་ནི་ད་བྱས་མེད་ར། གཞན་པ་ག་ཤ་འཕགས་པ་དང་ཕག་མོ་ཨ་ནི་རང་ཚོ་ལ་ཏིང་ཏིང་བྱེད་དགོས་ལོ། ག་འདྲ་རེད་ཤག་མར་བྱས་རོ། ཨ་ནི་ཚང་མ་བརྙན་ཐུང་འདི་ན་གཟིགས་གི་གཟིགས་གི་བྱེད་རོགས་གནང་། ད་སྟོང་པ་སྟོང་ཡང་རེད་ཤག་རོ། ཞོགས་ཤ་ཞོགས་ཤ་སླེབས་པ་གངས་གནམ་ཤག་འདྲ་འདུག་བ། ལམ་ཁ་སྟོང་པ་སྟོང་ཡང་ཤག་ལམ་ཁ་དཀའ་ངལ་ཅི་མི་འདུག་རོ། ཨ་ནི་ཞོགས་ཤ་ད་ཞོགས་ཤ་འདི་བྱས་པ་ཨ་ནི་ཁོ་ཚོ་ཕེ་ཕེ་དེ་ད་ནི་སྐྱོ་མ་རེད་ད། ཀེ་ལ་ད་ཁོ་ཚོ་ཕེ་འདི་ད། ཀེ་ལ་ཕེ་ཞུགས་དོ། ཀེ་ལ་ཕ་དོ་ཕེ་ཞུགས་དོ། བྷི་རེག་ཕ་སི་ཊི་དེ་ཟ་རོ། ཨ་ནི་དེ་ནི་ཡ་ཕྱིན་ཨ་ནི་ཡ་འགྲོ་ཡ་རེད། སྟོང་པ་སྟོང་རྐྱང་རེད་ཤག་ལམ་ཁ་པུ་ར་ཡོ། འདི་ཨ་ཡོ་ཡ། དུས་ཡ་ད་གཙང་མ་འདུག་ད་བྷི་རེག་ཕ་སི་ཊི་ག་འདྲས་ཧང་མ་སོང་ར། ཕར་སི་ཊི་ཊའིམ་ལ་ཤག་ནམ་རྒྱུན་ཟ་ས་པུ་ར་བར་ནི། འདི་ག་འདྲས་འདུག་མེད་ལྟ་འོ་ལོ་འདི་ལོ། སྙིང་རྗེ་ཉག་འུ་འདུག་ཞིམ་ཉག་འུ་འདུག་རེད་ས་རེད་ད། མིག་ལྟ་ཞིག་གི་ཤ་ཅེ། ཨ་ས་བོ་སྟོང་པ་རེད་ད། ད་ལྟ་སྟོང་པ་སྟོང་རྐྱང་རེད་ཤག་འདི་སྟོང་པ་རེད་ཤག་ང་ཁྲིད་ལས་སྐྱོ་དེ་ད། ཁོ་ཚོ་མ་འགྲིག་ད་འདི་ཉིད་རེད་ཤག་ཨ་ནི་ཇ་ག་རེད་པ། དེ་ནས་ཡར་འགྲོ་དེ་ནས་ཡར། ཁོ་དེ་ཉལ་ལ་ཟེར་དེ་ལོ་ན། 340 का ये हो गया आपका और टिश्यू पेपर का 360, 360। ཚང་མ་ལ་ལོ་གསར་པ་ལ་བྱེད་རོགས་གནང་ལས་བཟོ་ག་ས་འོག་པ། ཕེ་ན་ནི་ལམ་ཁ་སྟོང་པ་རེད་ཤག་རོ། ལམ་ཁ་པུ་ར་ཡག་པོ་འདུག་སྟོང་པ་སྟོང་རྐྱང་རེད་ཤག་ལམ་ཁ། ག་ས་འོག་པ་ཚོང་ཁང་བན་རེད་ཤག་ཕེ་ཞེ་ལོ་ཤུགས་ཆེ་པུ་ར་བན་རེད་ཤག་འདི་ཁོང་ཚོ་ནང་ལོགས་ཕིག་འདུག་ཁྱེད་རང་ཚོ་བྱེད་རོགས་གནང་ལས་བཟོ། བྱེད་རོགས་གནང་ལས་བཟོ་ཚང་མ། ད་ནང་ལོགས་སྦུག་ལ་རྒྱག་ཆོག་མ་རེད། ཕྱི་ལོགས་ལ་རྒྱག་ལོ། ད་དེ་དེ་ངའི་བུ་མོ་འཁྱེར་དགོས་རེད་ལ། དེ་ཡ་ད་ང་ཚོ་ཚང་མ་ད་ཕར་ཚུར་གཉིས་ཆ་འཁྱེར་དགོས་རེད། འོ་དེ་བྱུང་ན་སྐོར་ར་སྐོར་ར་གསུམ་བྱས་ཨ་ནི། སྐོར་ར་གསུམ་མེད་ན་ཨ་ནི་ལོ་ལ་བབས་པའི་སྐོར་ར་རྒྱག་དགོས་རེད་ལ། ནི་ད་ང་ན་བུ་ཡ་སྤུ་གུ་སློང་ག་སླེབས་དེ་རོ། འོ་དེ་རོ་རེད། ད་ཨ་ནི་གལ་སྲིད་ད་ནང་མི་ང་ཅག་ལ་ཁག་པོ་འདུག་འདུག་ཟེར་ན། ཡིད་ཆེས་ཡོད་ན་ནི་དེ་ཕེབས་རོགས་བྱེད་ར། ཨ་ནི་འདི་དེ་རྒྱབ་ལ་ཁྱི་དང་པོ་དེ་ལས་སླ་བོ་རེད། ད་སྐོར་ར་གཉིས་གསུམ་དེ་ལ་ནི་ཏིས་ཇི་གོ་ཚར་ར་ཚར་རོ། ད་དཀའ་ལས་རྒྱག་དགོས་བྱེད་ཀྱི་ར་ཏིས། འོ་དེ་རེད་ལོ། ཨ་ནི་ཚང་མ་ཕེབས་རོགས་གནང་ལས་ཞུ་ལོ། མོ་ནང་ལོགས་སྐོར་ར་རྒྱག་ལོ། ག་ཤ་འཕགས་པ་ཚར་སོང་རོ། དེ་ནི་མ་ད་ག་ཤ་ཕག་མོ་རྗེས་འགྲོ་རོ། ཨ་ནི་ག་ཤ་ཕག་མོ་ལ་བརྙན་ཐུང་ནས་ཀོན་ཊི་ནིའུ་མུ་མཐུད་ནས་ད་ལོ་ཚང་མ་ལ། བརྙན་ཐུང་ཡག་པོ་ཞིག་གཟིགས་རོགས་གནང་། ལྟད་མོ་ལྟ་མཁན་གསར་པ་ཡིན་ན་སབ་སི་ཀ་རེབ་གནང་རོགས་གནང་། རྙིང་པ་ཡིན་ན་ཀོ་མེན་ཊི་ཤེར་ལའིཀ་ཡིན་གཅིག་མིན་གཅིག་གནང་རོགས་གནང་ལབ་རོ། ཡིན་གཅིག་མིན་གཅིག་རྒྱབ་སྐྱོར་གནང་རོགས་གནང་། ད་ལྟ་བར་དུ་གནང་སོང་དེ་ལ་སྙིང་ཐག་པ་ནས་ཚང་མ་ཐུགས་རྗེ་ཆེ། མུ་མཐུད་ནས་གཟིགས་རོགས་གནང་ལབ་བརྙན་ཐུང་ད་ཚར་རེ་གཏོང་རོགས། ཨ་ནི་ག་ཤ་ཕག་མོ་འགྲོ་རོ། སིན་ཧ་ལི་ཀྱུ། ད་ལྟ་སྟོང་པ་རེད་ཤག་ལམ་ཁ་པུ་ར་ཡག་པོ་འདུག་སྤྱི་ཟླ་4་པ་ནས་བིལ་ཀུལ་པེག་རེད་དོ། ད་དེ་ང་ཚོ་གི་ཡ་སྐད་གྲགས་ཆེན་པོ་དེ། རླུང་རྟ་བཏང་ས་སྐད་གྲགས་ཆེན་པོ་ཞིག་འོ་དེ་རེད། ད་ང་ཚོ་རླུང་རྟ་བཏང་ཡིན་པ། ཁོ་ཚོ་རླུང་རྟ་བཏང་ཡ་ཡིན་ལ་སོ། འདི་དེ་ཡ་ཚང་མ་མཁྱེན་མཁྱེན་པ་རེད། འདི་དེ་འོ་མ་མཚོ་གི་ཆུ་དེ་རེད། འོ་མ་མཚོ་ཡ། ཆུ་གཙང་མ་གཙང་རྐྱང་དཀར་པོ། ཡ། རླུང་རྟ་བཏང་ཡ་རླུང་རྟ། རྒན་ལགས་པུ་ར་རླུང་རྟ་བཏང་ཡ་ལ་ས་དེ་མི་མཇལ། རྒན་ལགས་ཚང་མ་རླུང་རྟ་བཏང་། ང་ཚོས་རླུང་རྟ་བཏང་། རླུང་རྟ་ཞིག་དང་ཚང་མ་ལ་བྱ་བ་ལམ་འགྲོ་ཡག་པོ་ཡོང་བ་ཤོག་ད་ངའི་སབ་སི་ཀ་རའི་བར་གང་ཟག་ལ་ཡོ། ན་ཚ་མི་ཡོང་བ་ཤོག་བྱ་བ་ལམ་འགྲོ་ཡག་པོ་ཡོང་བ་ཤོག་ཚང་མ་ལ་དཀའ་ངལ་མ་འཕྲད་པ་ཤོག་བར་ཆད་མ་ཡོང་བ་ཤོག་ཚང་མ་ལ། རླུང་རྟ་ཞིག་བཏང་བ་དང་པོ་ལོ། སྟོན་གོ། ཁྱོག་ཐོང་གི་རྫས་འདུག་ང་ཚོ་དམ་དུ་སོང་། ད་ཆུ་འདི་ཆུ་འདི་གང་བཙལ་ལ་ད་དེ་ཆུ་ཞིག་དང་ལ་ཙམ་པས། ཁ་ས་མང་པོ་སླེབས་པ། སྟོང་པ་སྟོང་རྐྱང་ཞིག་ཉོ་དེ་འདི་ཚོང་ཁང་པུ་ར་སྒོ་ཕྱེ་སྐོར་ད། ད་པུ་ར་ཨ་ད་བར་ད་ད་སི་ཛན་མ་ར་འོ་དེ་གི་ཡོ། ནང་ལོགས་འཇིག་ར་ཨ་ནི་སྟོན་གོ་ལོ། ཨ་ནི་ཁྱེད་རང་ཚོ་ཇེ་ངེར་འདི་ཡང་འདི་ཞུ་གོ་ཡིན་ན་ལ། ཡིན་ན་མ་ལེན་ཡིན་ད་ལོ། རྗེས་ས་ཡིན་ད། འདི་ཁ་ཤ་ཕག་མོ་ནང་ལོགས་རེད། ཁུ་སིམ་ཁུ་སིམ་རྒྱག་ཡ་རེད། མཐོང་ན་དཀའ་གི་དང་གི་འདུག་ད་མཇལ་ཁ་ཚར་སོང་། ཁ་ཤ་ཕག་མོ་ཡོ། མཇལ་ཁ་ཡག་པོ་ར་ད་ལྟ་སྟོང་པ་ར་འོ་འདུག་ཡོ། འོ་འདི། ད་དུ་ཞེ་ནི་མ་ལོ་རེར་ད་ག་ལེ་ག་ལེ་ག་ལེ་ཡོ། ཨ་ནི་མོ་ཊ་བཏང་གི་རེད་ད། ཨ་ནི་ཆུ་ཚོད་6་པ་སུ་འབྱོར་རོ། 5་པ་5་དང་ཕྱེད་ཀ་6་པ་སུ་འབྱོར་རོ། ཨ་ནི་ལྟད་མོ་བཏང་གི་གསར་པ་ཡིན་ན་ནི་སྐུ་སབ་སི་ཀ་རའིབ་གནང་རོགས་གནང་། རྙིང་པ་ཡིན་ན་ནི་ལའིཀ་ཤེར་ཀོ་མེན་ཊི་ཡིན་གཅིག་མིན་གནང་རོགས་གནང་ལ་ཡིན་པ། ཨ་ནི་ཁ་པར་མོ་ཊ་དགོས་འདུག་ན་ཁ་པར་ཡིན་གཅིག་མིན་བཏང་རོགས་གནང་ལ་ཡིན་རོ། ད་ལམ་ཁ་པུ་ར་སྒོ་ཕྱེ་ཤོར་རོ། ད་ད་ལྟ་དེ་ཟ་ཡ་བཏུང་ཡ་ཚོ་དེ་སྒོ་ཕྱེ་རྒྱུ་རེད་ཤག་ག་ཡིན་ན་ད་སྤྱི་ཟླ་3་པ་རྫོགས་ཡོད་མ་རེད། འོ་འདི་རེད་ད། སྤྱི་ཟླ་4་པ་ནས་ནི་ཁོང་ཚང་མ་སྒོ་ཕྱེ་རུ་རེད། ཨ་ནི་རང་ཚོ་ཡར་ཕེབས་ཀྱི་ཡོད་ན་ནི། ང་ལ་འབྲེལ་བ་གནང་ན་འགྲིག་གི་རེད་རོ། ཁ་ཤ་ཕག་པ་ཕག་མོ་ད་ད་སྒྲོལ་མ་རང་བྱུང་མཇལ་ཡ་མི་འདུག་ག་ན་ལམ་ཁ་བན་རེད་དོ། ཨ་ནི་སྤྱི་ཟླ་4་པ་ཅིག་ལ་ད་ཨ་ནི་དེ་མཇལ་རག་གི་རེད་ད། ཕག་པ་ཕག་མོ་སྒྲོལ་མ་རང་བྱུང་ཚང་མ་ཡོད། འོ་འདི་ཨ་ནི་མོ་ཊ་དགོས་འདུག་ན་ཡིན་གཅིག་མིན་གཅིག་ཁ་པར་བཏང་རོགས་གནང་ལ་ཡིན།